ཨོ་ཚོགས་འདུ་ལས་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་དྷ་རམ་ས་ལ་ལ་ད་ལྟ་གནས་ཚུལ་བྱུང་ཤག་མེག་ལོར་ལ། ང་རང་ཚོ་བོད་པའི་བུ་མོ་གཅིག་དང་ཨ་ནི་དེ་ཨ་རུ་ན་ཅལ་གྱི་བུ་མོ་སྤྱང་པ་བུ་མོ་དེ་ཚོ་ཅིག་འཁྲུག་པ་ཤོར་ཤག་འཁྲུག་པ་ཤོར་ནས་ད་ལྟ་དེ་སྤྱང་པ་བུ་མོ་དེ་གིས་བོད་པ་བུ་མོ་དེ་ལ་གྲི་བརྒྱབ་ཤག་ཨེ་འདྲའི་གནས་ཚུལ་ཞིག་གོ་ཡས་འདུག་ང་རོགས་པ་བརྒྱུད་ནས་ཧ་གོ་སོང་། བུ་མོ་དེ་ནི་ད་ལྟ་ཊན་ཊ་སྨན་ཁང་ལ་དེ་སི་རི་ཡས་འགྲོ་གི་འདུག་སི་རི་ཡས་འགྲོ་དུས་འོ་ནི་ད་ལྟ་ཁྲག་མང་པོ་ཞིག་བཏང་དགོས་ཀྱི་འདུག་ཨ་ནི་ཁོ་རང་ཚོ་དེ་སྨན་ཁང་ལ་ཁྲག་ཏག་ཏག་འདྲ་ཞིག་འདང་གི་མི་འདུག་ཨ་ནི་ང་རང་ཚོ་ལ་དེ་ག་རེ་ཐབས་ཤེས་བྱེད་རོགས་ཞེས་ལབ་ཤག་ཁོ་རང་ཚོ་ལ། ཨ་ནི་ང་རོགས་པ་ཕོན་སླེབས་སོང་། ཨ་ནི་ཁྲག་དེ་འདྲ་ཞིག་དགོས་འདུག་ལབ་ནས་ཁྲག་ཨེ་པོ་ཟི་ཊིབ་རེད་ཤག་ཨ་ནི་ཁྱེད་རང་ཚོ་སྐུ་མཁྱེན། ང་རང་ཚོ་བོད་རིགས་སྤུན་ཟླ་མི་མང་གཅིག་པ་དཔེ་ཤ་ཚ་བྱས་ནས་བྱམས་དང་སྙིང་རྗེ་ཡིན་ན་ཁྲག་ཨེ་པོ་ཟི་ཊིབ་ཡིན་ན་སྐུ་མཁྱེན་ཊན་ཊ་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་འདི་ཁ་པར་ནམ་བར་འདི་ནང་ལ་འབྲེལ་བ་བྱེད་རོགས་གྱིས། འདི་ད་ལྟ་ང་ཚོ་མེ་སེ་ཇི་བཞག་གི་ཡོད། ཁྱེད་རང་ཚོ་སུ་བྱམས་དང་སྙིང་རྗེ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཁྲག་དང་གཅིག་བྱམས་དང་སྙིང་རྗེ་དང་ཁྲག་སྐུ་མཁྱེན་སྐུ་མཁྱེན་རོགས་པ་གནང་རོགས་གནང་། ཚང་མ་ལ་རེ་བ་རྒྱག་གི་ཡོད་སྙིང་ཐག་པ་ནས། ཐུགས་རྗེ་གནང་། ཨོ་ཚོགས་འདུ་ལས་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་དྷ་རམ་ས་ལ་ལ་ད་ལྟ་གནས་ཚུལ་བྱུང་ཤག་མེག་ལོར་ལ། ང་རང་ཚོ་བོད་པའི་བུ་མོ་གཅིག་དང་ཨ་ནི་དེ་ཨ་རུ་ན་ཅལ་གྱི་བུ་མོ་སྤྱང་པ་བུ་མོ་དེ་ཚོ་ཅིག་འཁྲུག་པ་ཤོར་ཤག་འཁྲུག་པ་ཤོར་ནས་ད་ལྟ་དེ་སྤྱང་པ་བུ་མོ་དེ་གིས་བོད་པ་བུ་མོ་དེ་ལ་གྲི་བརྒྱབ་ཤག་ཨེ་འདྲའི་གནས་ཚུལ་ཞིག་གོ་ཡས་འདུག་ང་རོགས་པ་བརྒྱུད་ནས་ཧ་གོ་སོང་། བུ་མོ་དེ་ནི་ད་ལྟ་ཊན་ཊ་སྨན་ཁང་ལ་དེ་སི་རི་ཡས་འགྲོ་གི་འདུག་སི་རི་ཡས་འགྲོ་དུས་འོ་ནི་ད་ལྟ་ཁྲག་མང་པོ་ཞིག་བཏང་དགོས་ཀྱི་འདུག་ཨ་ནི་ཁོ་རང་ཚོ་དེ་སྨན་ཁང་ལ་ཁྲག་ཏག་ཏག་འདྲ་ཞིག་འདང་གི་མི་འདུག་ཨ་ནི་ང་རང་ཚོ་ལ་དེ་ག་རེ་ཐབས་ཤེས་བྱེད་རོགས་ཞེས་ལབ་ཤག་ཁོ་རང་ཚོ་ལ། ཨ་ནི་ང་རོགས་པ་ཕོན་སླེབས་སོང་། ཨ་ནི་ཁྲག་དེ་འདྲ་ཞིག་དགོས་འདུག་ལབ་ནས་ཁྲག་ཨེ་པོ་ཟི་ཊིབ་རེད་ཤག་ཨ་ནི་ཁྱེད་རང་ཚོ་སྐུ་མཁྱེན། ང་རང་ཚོ་བོད་རིགས་སྤུན་ཟླ་མི་མང་གཅིག་པ་དཔེ་ཤ་ཚ་བྱས་ནས་བྱམས་དང་སྙིང་རྗེ་ཡིན་ན་ཁྲག་ཨེ་པོ་ཟི་ཊིབ་ཡིན་ན་སྐུ་མཁྱེན་ཊན་ཊ་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་འདི་ཁ་པར་ནམ་བར་འདི་ནང་ལ་འབྲེལ་བ་བྱེད་རོགས་གྱིས། འདི་ད་ལྟ་ང་ཚོ་མེ་སེ་ཇི་བཞག་གི་ཡོད། ཁྱེད་རང་ཚོ་སུ་བྱམས་དང་སྙིང་རྗེ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཁྲག་དང་གཅིག་བྱམས་དང་སྙིང་རྗེ་དང་ཁྲག་སྐུ་མཁྱེན་སྐུ་མཁྱེན་རོགས་པ་གནང་རོགས་གནང་། ཚང་མ་ལ་རེ་བ་རྒྱག་གི་ཡོད་སྙིང་ཐག་པ་ནས། ཐུགས་རྗེ་གནང་།